རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་གསུམ་གཙོས་པའི་དགེ་ལུགས་པའི་དགོན་སྡེ་ཁག་ལ་2021ལོའི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་འོས་འདེམས་ཀྱི་ལས་འགུལ་སྤེལ་མི་ཆོག་པའི་ཐག་གཅོད་གནང་ཡོད་པའི་དགོས་པ་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཁྱབ་གདལ་དྲུང་ཆེ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ཕེབས་ཡོད། མཁན་ཟུར་རིན་པོ་ཆེ་ང་ཚོ་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ད་རྣམ་པ་ཚོ་ཉི་མ་ཁ་ཤས་ཀྱི་སྔོན་དེ་ཅིག་ད་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་གསུམ་གཙོ་བོ་གྱུར་པའི་ནི་དགེ་ལུགས་པའི་དགོན་སྡེ་ཁག་ཅིག་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་འོས་འདེམས་ཀྱི་དྲིལ་བསྒྲགས་ལས་འགུལ་དེ་ཚོ་སྤེལ་མི་ཆོག་ཟེར་དེ་འདྲ་གི་ཐག་གཅོད་ཅིག་གནང་སོང་། དེ་ཐག་གཅོད་དེ་གནང་དགོས་ཡ་དེ་གནད་འགག་ག་པར་ཐུག་ག་རེད། དེ་ནས་ཐག་གཅོད་དེ་དགེ་ལྡན་པའི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཐག་གཅོད་ཅིག་རེད་དམ། ཡང་ན་ཅིག་མཁན་པོ་རྣམ་པ་དང་དེ་ཚོ་གི་གྲོས་ཆོད་བཞག་དེ་ནས་ཁྲི་རིན་པོ་ཆེ་དང་ཤར་བྱང་ཆོས་རྗེ་རྣམ་པས་ཁོང་ཚོ་རྒྱབ་སྐྱོར་གནང་བ་དེ་འདྲ་ར་ཅིག་རེད། རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཀུན་གླེང་ལ་ཡ་བཅར་རྒྱུ་བྱུང་བ་དེ་དགའ་བོ་བྱུང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་ལྟ་འདི་གནད་དོན་འདི་སྐོར་དེ་འདུག་སེ་རེད། ད་ཕལ་ཆེར་ཟླ་བ་གཅིག་གོང་ནས་ཨ་ནི་ད་ལྟ་དབུས་འོས་འདེམས་ལྷན་ཁང་དང་། དེ་ནས་འདུག་སེ་བྱས་ནས་མ་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་འདེམས་ཀྱི་ཅིག་ལས་འགུལ་འགོ་བཙུགས་ཡ་གི་འདུག་སེ་ཁྱབ་བསྒྲགས་བྱུང་བ་ད་ག་རང་། ཨ་ནི་ང་ཚོ་འདི་ཅིག་ཕ་གི་ད་ད་ལྟའི་ཆ་ལ་སྤྱི་བཏང་ཅིག་ཕ་གི་ད་ཨིན་ཇིའི་སྐད་ལ་ཀེམ་པེན་ཟེར་གི་རེད་བ། དེ་འདྲའི་གི་ཁྱབ་བསྒྲགས་ཅིག་ཕ་གི་ད་ལྟ་ཡ་ཅིག་ཕ་གི་འོས་འདེམས་ལ་ཡ་འཚང་མཁན་རྣམ་པ་ཚོ་ཁྱབ་བསྒྲགས་ཕེབས་ཡ་གི་ལས་རིམ་ད་འགོ་བཙུགས་ཡོད་མ་རེད་དེ། ཡིན་ན་ཡང་ད་རིམ་པས་སྔོན་མ་ཡིན་ན་ཁྱབ་བསྒྲགས་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ས་གནས་ག་པ་ག་ས་ལ་ཕེབས་ཀྱི་ཡོད་རེད། དེ་འདྲའི་གི་སྔོན་མའི་གི་ཉམས་མྱོང་དང་དེ་ལ་བལྟས་ནས་ཨ་ནི་མཁན་རིན་པོ་ཆེ་རྣམ་པ་ཚོ་འགའ་ཤས་ཅིག་གིས་ང་ཚོ་དེ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཐུན་མོང་གི་སྡིངས་ཆ་ཅིག་ཡོད་དུས་དེའི་ཐོག་ལ་ཡ་ང་ལ་ཡ་ཨ་ནི་ཁོ་རང་ཚོས་འབྲེལ་བ་གནང་ནས་ད་དེ་འདྲའི་ཨ་ནི་ཅིག་ཕ་གི་ཆབ་སྲིད་ཀྱི་ལས་གནས་ལ་འཚང་མཁན་དེ་ཚོ་གི་འདུག་ཟེར་ནས་ས་གནས་སོ་སོ་ལ་ཡ་ཁྱབ་བསྒྲགས་སླེབས་ཡོང་གི་རེད། དེ་ཡིན་དུས་ཨ་ནི་དགེ་འདུན་པ་ཚོས་ཀྱི་ཅིག་ཁྱབ་བསྒྲགས་དེ་འདྲའི་འདྲ་མི་འདྲ་སྣ་ཚོགས་གནང་བའི་སྐབས་ལ་ཡ་ཨ་ནི་ཅིག་ཀུན་སྤྱོད་བྱེད་སྟངས་འགྲིག་གི་མི་འདུག་ཟེར་ཡ་དེ་འདྲའི་གི་གནས་ཚུལ་འདྲ་བོ་ཅིག་གང་ལ་གང་འཚམ་ཅིག་ཡོང་གི་ཡོད་ས་རེད། ད་འདི་ཡིན་དུས་ཨ་ནི་དེ་ལ་ཡ་ཐུན་མོང་གི་ལམ་སྟོན་ཅིག་ངེས་པར་དུ་དགོས་ཀྱི་འདུག་ཨ་ནི་འདི་ཅིག་ང་ཚོས་འདིའི་ཐོག་ལ་གྲོས་བསྡུར་ཅིག་བྱུང་ན་ཡག་པོ་འདུག་འདུག་བྱས་ནས་ང་འདི་ཁོ་རང་ཚོས་དགོངས་འཆར་གནང་བ་རེད། ལམ་སྟོན་གནང་བ་རེད། ཨ་ནི་འདི་གཞི་བཟུང་བྱས་ནས་ངས་འདི་དབུ་བཞུགས་སྐྱབས་རྗེ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་དང་ཆེན་པོ་མཆོག་ལ་ཡ་དགོངས་སྐོར་ཞུས་བྱས། ཨ་ནི་དེ་ནས་ང་ཚོས་འོས་གཞི་ཅིག་སྒྲིག་ག་ཚོད་གྲོས་གཞི་ཅིག་བསྒྲིགས་པ་ཡིན། གྲོས་གཞི་འདི་མར་ཅིག་ཕ་གི་སྐྱབས་རྗེ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་སྤྱན་འབུལ་ཞུས། ཨ་ནི་ད་ག་ནང་བཞིན་མཁན་རིན་པོ་ཆེ་རྣམ་པ་ཚོ་ལ་ཕར་འདུག་སེ་བཀྲམ་ནས་ཨ་ནི་གྲོས་གཞི་གཏན་འཁེལ་ཚར་བའི་གཞུག་གུ་དེ་ཨ་ནི་ང་ཚོས་ཚེས་གྲངས་འདི་འདྲའི་ཅིག་ཉིན་མོ་ལ་ཡ་ཚོགས་འདུ་ཡིན། ཡ་སྙན་སེང་ཞུས་ནས་ཨ་ནི་ཚོགས་འདུ་དེ་འདུག་སེ་བྱས་ནས་དུས་ཚོད་གཏན་འཁེལ་བ་བྱུང་བ་རེད། ཚོགས་འདུ་ཚོགས་ཡས་དེ་ཕྱི་ཟླ་9པའི་ཏ་རིག་4ཉིན་མོ་དེ་ཚོགས་པ་རེད། ཕྱི་ཟླ་9པའི་ཏ་རིག་4ཉིན་མོ་དེ་ཞོགས་ཀས་༸གོང་ས་མཆོག་གི་བཀའ་ཆོས་ཅིག་ཡོད་འདུག་དེ་བྱས་ཙང་ང་ཚོ་དེ་ཚོགས་འདུ་དེ་ཉི་མའི་གུང་ཉིན་གུང་རྒྱབ་ལོགས་ཚོགས་པ་རེད། བྱས་ཙང་འདི་ཡིན་དུས་རྩ་བའི་ད་ལྟ་འདི་ད་ལྟ་གྲོས་ཆོད་ཡོང་ཡ་དེ་ལམ་སྟོན་གྲོས་ཆོད་དེ་ཨ་ནི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་གཞུང་འཛིན་ལྷན་ཚོགས་ཀྱི་ཐག་གཅོད་ཅིག་རེད། ཨ་ནི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་གཞུང་འཛིན་ལྷན་ཚོགས་དེའི་ནང་ལོགས་ལ་ཡ་ཨ་ནི་སྐྱབས་རྗེ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་ཆོས་རྗེ་རྣམ་པ་གཉིས་ཡོད་རེད། ད་ག་ནང་བཞིན་དགེ་ལུགས་པའི་ཨ་ནི་དགོན་སྡེ་གྲགས་ཅན་ད་གཙོ་བོ་11གི་མཁན་རིན་པོ་ཆེ་རྣམ་པ་ཚོ་ཡོད་རེད། ད་ག་ནང་བཞིན་དཔལ་དགའ་ལྡན་ཕོ་བྲང་གི་ཨ་ནི་ད་ལྟ་དྲུང་ཆེ་ཡང་སྟེང་རིན་པོ་ཆེ་བཅས་འདུག་སེ་བྱས་ནས་ཕེབས་ཀྱི་ཡོད་རེད། བྱས་ཙང་ད་འདི་ཡིན་དུས་འདི་གའི་འདི་ཡོངས་རྫོགས་འདི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་གཞུང་འཛིན་ལྷན་ཚོགས་ཆགས་བསྡད་ཀྱི་ཡོད་རེད། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་གཞུང་འཛིན་ལྷན་ཚོགས་འདི་ཨ་ནི་ལོ་རེ་རེ་ནང་ཐེངས་མ་གཉིས་གསུམ་ཚོགས་དགོས་ཡ་གི་གཏན་འབེབས་ཀྱི་ཅིག་དུས་ཚོད་ངེས་ཅན་བྱས་ནས་ཚོགས་དགོས་ཡ་དེ་འདྲ་ཡོད་རེད། ཡང་སྐབས་སྐབས་ལ་ཡ་དམིགས་བསལ་ཛ་དྲག་གལ་ཆེན་བྱས་ནས་ཚོགས་དགོས་ཡ་དེ་འདྲ་ཡོད་རེད། ད་རེས་དེ་ཨ་ནི་དམིགས་བསལ་ཛ་དྲག་གལ་ཆེན་བརྩིས་ནས་ཚོགས་ནས་ཨ་ནི་དེ་གྲོས་གཞི་རེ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 ་བྱས་ནས་བགྲོ་གླེང་བྱས་ནས་ཨ་ནི་ཅིག་གཏན་འབེབས་བྱས་བཞག་པ་ཅིག་རེད། དེ་གཏན་འབེབས་བྱུང་བ་དེ་ཨ་ནི་ང་ཚོས་དེ་ནས་གཏན་འབེབས་གང་དེ་འདྲ་དེ་འདྲ་བྱུང་སོང་ཟེར་ཡ་ཨ་ནི་སྐྱབས་རྗེ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་སྙན་སེང་དགོངས་སྐོར་ཞུས་ནས་ཨ་ནི་སྐྱབས་རྗེ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དེ་ཡག་པོ་ཞེ་དྲག་བྱུང་ཤག་ཨ་ནི་མར་བཀའ་འཁྲོལ་ཕེབས་ནས་འདུག་སེ་བྱས་ནས་ང་ཚོས་མི་མང་ལ་ཕར་གསལ་བསྒྲགས་མཁན་རིན་པོ་ཆེ་རྣམ་པ་ཚོ་བརྒྱུད་ནས་ཕར་ཁུངས་སོ་སོ་ལ་ཡ་གསལ་བསྒྲགས་བཏང་བཞག་པ་འདུག་སེ་རེད། ད་ཡིན་ན་རྣམ་པ་ཚོ་ཅིག་དགོངས་པ་བཞེས་སྟངས་ར་དེ་དག་མེད་ཅིག་ཧ་ལས་པའི་ཡག་པོ་ར་དེ་འདྲ་ཡིན་གྱི་རེད། ཡིན་ན་ད་མཁན་ཟུར་རིན་པོ་ཆེ་ཁྱེད་རང་མཁྱེན་མཁྱེན་པ་རེད། ཅིག་མང་གཙོའི་ཐོབ་ཐང་ཟེར་ཡ་དེ་ལྟར་ཅིག་ནུབ་ཕྱོགས་པ་མཚོན་པ་ཡིན་ན་ཧ་ལས་པའི་ཅིག་དགེ་འདུན་པ་ཚོ་ཡིན་ན་འདུལ་བའི་འདུལ་ཁྲིམས་ནང་བཞིན་མིག་འབྲས་ནང་བཞིན་སྲུང་དགོས་ཡ་དེ་འདྲ་གི་རྩ་ཆེན་པོ་ཅིག་བརྩི་གི་རེད། ཅིག་འདི་འདྲ་གི་ཅིག་མང་གཙོའི་འོས་ཤོག་ཅིག་སྤེལ་མི་ཆོག་པ་ར་འདི་འདྲ་གི་ཅིག་ ཐག་གཅོད་ཅིག་གནང་བ་འདི་གི་ཅིག་དྲ་དམངས་ཀྱི་མང་གཙོའི་ཐོབ་ཐང་དེ་ཡང་ཅིག་རྒྱབ་འགལ་ར་དེ་འདྲ་འགྲོ་གི་ཡོད་ན་མེད་ན། ད་ད་ལྟ་དེ་རྡོ་རྗེ་ཚེ་བརྟན་ལགས་གསུངས་པ་དེ་མང་གཙོའི་ཐོབ་ཐང་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ད་དེ་མང་གཙོའི་ཐོབ་ཐང་གལ་ཆེན་པོ་བརྩི་ཡ་དེ་མང་གཙོའི་སྤྱི་ཚོགས་ཅིག་ནང་དེ་ཆགས་བསྡད་ཀྱི་ཡོད་རེད། མང་གཙོ་མེད་པའི་སྤྱི་ཚོགས་མང་པོ་ཅིག་ཡོད་རེད། དེ་ཚོའི་ནང་ལོགས་ལ་མང་གཙོའི་ཐོབ་ཐང་ཟེར་ཡ་དེ་སྐད་ཆ་དེ་ཡོད་མ་རེད། དེ་ཡིན་ན་ང་རང་ཚོ་དེ་གས་དེ་མང་གཙོའི་སྤྱི་ཚོགས་ཅིག་ནང་བསྡད་དུས་ཙམ་པ་ལ་མང་གཙོའི་ཐོབ་ཐང་དེ་གལ་ཆེན་པོ་བརྩི་དགོས་ཀྱི་ཡོད་རེད། དེ་ཡིས་བརྩི་གི་ཡོད་རེད། བརྩིས་ནས་ང་ཚོས་ཨ་ནི་དགེ་འདུན་པ་ཚོས་ཅིག་ཕ་གི་འོས་ཤོག་འཕང་ཡ་ལ་དགག་བྱ་བྱེད་ཀྱི་ཡོད་མ་རེད། དགེ་འདུན་པ་ཚོས་འོས་འཕེན་ཆོག་གི་ཡོད་རེད། སོ་སོའི་གི་མོས་མཐུན་ཡོད་པའི་མི་དེ་ཡང་བདམས་ཆོག་གི་ཡོད་རེད། དེ་ང་ཚོས་དགག་བྱ་བྱེད་ཐུབ་ཀྱི་མ་རེད་ལ་བྱེད་ཡ་གི་འཆར་གཞི་ཡང་ཡོད་མ་རེད། རྩ་བའི་འདི་ཨ་ནི་ཁོ་ཅིག་ཕ་གི་བོད་སྐྱབས་བཅོལ་གཞུང་གི་སྒྲིག་འཛུགས་ཅིག་ཡོད་རེད། སྒྲིག་འཛུགས་དེ་གི་འགྲོ་ལུགས་དང་མཐུན་པ་བྱས་ནས་བྱེད་ཀྱི་ཡོད་རེད། ད་ལྟ་འདི་ཅིག་ཕ་གི་ཆབ་སྲིད་ཀྱི་མི་སྣ་རྣམ་པ་སྣ་ཚོགས་པ་ཅིག་ཨ་ནི་དགོན་པའི་ཁོར་ཡུག་ནས་ཡོང་ནས་ཨ་ནི་ང་ལ་འོས་འཕེན་ཤོག་ཅིག་ཕ་གི་ངས་གི་འདི་འདྲས་བྱེད་ཀྱི་ཡིན། ཡ་བྱེད་ཀྱི་ཡིན། མ་བྱེད་ཀྱི་ཡིན། བརྒྱ་བྱེད་ཀྱི་ཡིན། སྟོང་བྱེད་ཀྱི་ཡིན་ལབ་ནས་འདུག་སེ་བྱས་ནས་སླེབས་ཡོང་དུས་ཙམ་པ་ལ་ཨ་ནི་དེའི་རྐྱེན་གྱིས་ཨ་ནི་དགོན་པའི་ཁོར་ཡུག་ནང་ལོགས་ལ་ཡ་གཡས་འཐེན་གཡོན་འཐེན་ཕར་འཐེན་ཚུར་འཐེན་ཨ་ནི་ཕྱོགས་རིས་ཕྱོགས་ལྷུང་གི་ཅིག་ཕ་གི་འཐེན་འཁྱེར་གྱི་གནས་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཅིག་གི་སྔས་མ་ཡིན་ན་ཅིག་གནས་ཚུལ་རྣམ་པ་སྣ་ཚོགས་ཅིག་རབ་དང་རིམ་པ་གང་ལ་གང་འཚམ་ཅིག་བྱུང་ཡོད་རེད། ཅིག་ཧ་ཅང་གི་ཛ་དྲག་ཆེན་པོ་ད་ཆགས་ཡོད་མ་རེད་དེ། གང་ལ་གང་འཚམ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་རྐྱེན་བྱས་ནས་ཨ་ནི་ཅིག་མི་མང་གི་ནང་ལོགས་ལ་ཡ་ཅིག་དགེ་འདུན་པའི་གི་ཅིག་ཕྱོགས་ལྷུང་བྱས་ནས་ཅིག་དེ་འདྲའི་ཆབ་སྲིད་ཀྱི་མི་སྣ་གི་ཡ་རྒྱབ་ལ་ལངས་ནས་འདི་བྱེད་ཡ་དེ་འགྲིག་གི་མི་འདུག་ཟེར་ཡ་དེ་འདྲའི་གི་དགོངས་ཚུལ་མང་པོ་བྱུང་ཡོད་རེད། དེ་འདྲའི་གི་ཅིག་ཕ་གི་དགག་བྱ་མང་པོ་ཅིག་ཡོད་པ་ཡིན་ཙང་དགག་བྱ་དེ་གས་དེ་གཞི་ལ་བཞག་ནས་ང་ཚོའི་ད་ལྟ་དེ་ཅིག་ད་ལྟ་ཁྱབ་བསྒྲགས་ད་ལྟ་མི་སྣ་སོ་སོ་ཆབ་སྲིད་ཀྱི་མི་སྣ་སྒེར་པ་དེ་གས་དེ་ཚུར་ཡོང་ནས་ཨ་ནི་དགོན་པའི་ནང་ལོགས་ལ་ཁྱབ་བསྒྲགས་སྤེལ་ཡ་དེ་འགྲིག་གི་མ་རེད་ཟེར་ཡ་ཅིག་འོ་འདུག་སེ་བྱས་ནས་གནས་ཚུལ་དེ་ཡོང་པ་རེད། ད་ཡིན་ན་ཡང་ཅིག་གི་ཕ་གི་དབུས་འོས་འདེམས་ལྷན་ཚོགས་དང་ས་གནས་འོས་འདེམས་ལྷན་ཚོགས་རང་གིས་ཅིག་ཕ་གི་དགོན་པའི་ནང་ལོགས་ལ་ཡ་ཁྱབ་བསྒྲགས་སྤེལ་བ་ཡིན་ན་ཁོ་གནས་ཚུལ་ཐ་དད་ཅིག་རེད། གཞུང་འབྲེལ་གྱི་ལས་འགུལ་ཅིག་རེད། དེ་གནས་ཚུལ་ཐ་དད་ཅིག་རེད། ད་ང་ཚོས་གང་ཅི་མི་སྒེར་པ་སོ་སོ་ཡར་ཡོང་ནས་འདིར་ཡོང་ནས་ང་ལ་འོས་འཕེན་རོགས་བྱེད། ང་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ཡ་དེ་ལས་འགུལ་འདིའི་རིགས་འདི་འགྲིག་གི་མི་འདུག་འདིའི་རྐྱེན་གྱིས་ཨ་ནི་དགག་བྱ་མང་པོ་ཅིག་ཡོང་གི་འདུག་འདི་བྱེད་དགོས་ཡ་ཅིག་རེད་མ་གཏོགས་ཅིག་ང་ཚོས་ཅིག་ག་རེ་ཟེར་དགོས་རེད། ཅིག་མང་གཙོའི་གི་ཐོབ་ཐང་ལ་དོ་ཕོག་བཏང་བ་དང་མང་གཙོའི་ཐོབ་ཐང་མེད་པ་བཟོས་ཟེར་ཡ་དེ་ང་ཚོ་ལ་ཅིག་ཕ་གི་ནུས་པ་ཡང་ཡོད་མ་རེད་ལ་ཅིག་གི་བཟོ་རྩིས་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ལགས་སོ། ད་དེ་ཟེར་དུས་ཅིག་མ་འོངས་པ་སྲིད་སྐྱོང་གི་འོས་མི་ཡིན་ན་རེད། སྤྱི་འཐུས་ཡིན་ན་སུ་འདྲ་འདྲ་ཅིག་དཔེ་དེ་གདན་ས་ཁག་ཡོང་རྗེས་ང་གཏམ་བཤད་བྱེད་གི་ཡོང་གི་ཡིན། ཨ་ནི་ང་ཅིག་ལས་འགུལ་སྤེལ་གི་ཡོང་གི་ད་དེ་མ་ཕེབས་རོགས་གསུང་གི་ཡོད་རེད་བ། ད་འདིའི་རིགས་འདི་འགག་ཚར་བ་རེད། སྤྱིར་བཏང་ང་ཚོའི་གི་ཡིག་ཆ་འདི་ན་གསལ་པོ་ཞེ་དྲག་ཡོད་རེད། བོད་གཞུང་བཀའ་ཤག་གི་དབུ་ཁྲིད་པའི་ཨ་ནི་ཅིག་ཕ་གི་ཅིག་གི་ལས་འགུལ་ཡིན་པ་ཡིན་ན་གནས་ཚུལ་ཐ་དད་རེད། ཁོ་གཞུང་གཅིག་གི་ལས་འགུལ་རེད། ཨ་ནི་ཅིག་རྒྱལ་ཁབ་ཅིག་གི་ལས་འགུལ་གྱི་ཐང་འགྲོ་གི་ཡོད་རེད། ད་འདི་མིན་སྒེར་སྡེ་སོ་སོ་གི་ཆབ་སྲིད་ཀྱི་ཨ་ནི་ཅིག་ང་རྐུབ་བཀྱག་ཕ་གི་དགོས་ཀྱི་ཡོད། འདིའི་རྐུབ་བཀྱག་དེ་རག་ཡ་ལ་ང་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་འདིའི་རིགས་འདི་ང་ཚོས་ངོས་ལེན་བྱེད་ཀྱི་མེད། འདིའི་རིགས་འདི་ང་ཚོས་བྱེད་འདི་ས་ཆ་ན་བྱེད་མི་ཆོག་ཟེར་ཏེ། ད་འདི་སྤྱི་བཏང་གི་ཕྱོགས་ནས་གཞན་ཅིག་ནས་བསམ་བཏང་བ་ཡིན་ན། ཨ་ནི་རྒྱ་གར་ཡིན་ན་རེད། ཨ་མི་རི་ཀ་ཡིན་ན་རེད། ག་པ་ཡིན་ན་ཡང་སློབ་གྲྭ་མང་པོ་ཡོད་རེད། སློབ་གྲྭའི་ནང་ལོགས་ལ་དེ་འདྲའི་གི་ཨ་ནི་མང་གཙོའི་གི་ད་ལྟ་འདི་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་མི་སྣ་ཚོ་ཡར་ཕྱིན་ནས་ང་ལ་འོས་བླུགས་ཤོག་ཁོ་ལ་འོས་བླུགས་ཤོག་ཟེར་ནས་ཨ་ནི་ཅིག་ཕ་གི་ངས་གི་ཞེ་པོ་བྱེད་ཀྱི་ཡོད་བཏང་གི་ཡོད་ཟེར་དེ་འདྲའི་ལུགས་སྲོལ་ཡོད་ས་མ་རེད། ད་ག་ནང་བཞིན་ཅིག་གི་རྒྱལ་ཁབ་སོ་སོའི་གི་དམག་མི་ཡོད་རེད། དམག་མི་གི་ཅིག་ཕ་གི་དམག་སྒར་ནང་ཕྱིན་ནས་ང་ལ་འོས་བླུགས་ཤོག་ཁོ་ལ་འོས་བླུགས་ཤོག་ཟེར་དེ་འདྲའི་བྱེད་ཡ་གི་ལུགས་སྲོལ་ཡོད་ས་མ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོས་འདི་ཨ་ནི་གཙོ་བོ་དེ་སློབ་གཉེར་གྱི་བསྟི་གནས་ཅིག་ལ་བརྩིས་ནས་ཨ་ནི་སློབ་གཉེར་གྱི་བསྟི་གནས་ནང་ལོགས་ལ་ཡ་ད་དེའི་སྒང་ལ་ང་ཚོས་བོད་ཀྱི་ཐུན་མོང་མ་ཡིན་པའི་འགྲོ་སྟངས་བྱས་ན་སྐྱབས་ཤིང་དགེ་འདུན་གྱི་སྡེ་ཡིན་པ་ལ་བརྩིས་ནས་དེའི་ཐོག་ནས་ང་ཚོས་འདི་ནས་དགག་བྱ་བྱས་ནས་ང་ཚོས་ད་ལྟ་འདི་གྲོས་ཆོད་དང་ལམ་སྟོན་འདི་བཞག་པ་རེད། ད་དེ་ནས་ད་ཐེངས་ཀྱི་གྲོས་ཆོད་ནང་དོན་དག་གསར་བ་ཅིག་ག་རེ་འདུག་ཟེར་ན། མ་འོངས་པ་དགེ་ལུགས་པའི་སྤྱི་འཐུས་སུ་འདྲ་འདྲ་ཅིག་འདེམས་ཐོན་བྱུང་བ་ཡིན་ན་སྔོན་ན་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་དེ་ནས་ཤར་བྱང་ཆོས་རྗེ་རྣམ་པ་ཚོ་རྦད་དེ་ཟུར་དུ་མཇལ་ཁ་ཞུས་ནས་མ་འོངས་པ་ཅིག་རི་བོ་དགེ་ལུགས་པ་སྤྱིའི་རྦད་དེ་འཐུས་མི་ཅིག་བཅར་ཡ་དང་དེ་ནས་ཆོས་བརྒྱུད་དང་དེ་ནས་ཆོལ་ཁ་ར་དེ་འདྲ་གི་རྦད་དེ་ཞེན་ཁོག་གི་དབང་མི་འགྲོ་བ་འདི་འདྲ་གི་རྦད་དེ་དམ་བཅའ་འཇོག་དགོས་ཡོད་ཟེར་དེ་འདྲ་གསར་གཏོད་ཅིག་གནང་འདུག་འདི་འདྲ་གི་ལམ་སྲོལ་ཅིག་གསར་གཏོད་གནང་དགོས་ཡ་འདི་ཚོ་ཅིག་གནད་འགག་ག་རེ་ར་ཅིག་ཐུག་པ་རེད། ད་ལྟ་བར་དུ་ཅིག་རི་བོ་དགེ་ལུགས་པའི་སྤྱི་འཐུས་རྣམ་པ་དེ་ཚོ་ཅིག་ད་ཅིག་ཕྱག་ལས་གནང་སྟངས་དེ་ཚོ་ཅིག་ཏོག་ཙམ་ཅིག་མ་འགྲིག་པ་ཟེར་ན་རེད། ཅིག་འོས་འཚམ་མིན་པ་དེ་འདྲ་བྱུང་བ་རེད་པས། རྩ་བའི་ད་ལྟ་ང་ཚོས་འདི་ཅིག་མ་འགྲིག་པ་འདི་བྱས་སོང་། ཨ་ནི་འདི་བྱས་པ་ཡིན་ཙང་ང་ཚོས་འདི་བྱེད་ཀྱི་ཡོད་ཟེར་ཞུ་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་ཅིག་ང་ཚོའི་བསམ་ཚུལ་ན་ག་རེ་ཡོང་གི་ཡོད་རེད་བྱས་པ་ཡིན་ན། ཨ་ནི་རི་བོ་དགེ་ལུགས་པའི་གི་ཆོས་བརྒྱུད་འདི་ཨ་ནི་མིང་འཁྱེར་ནས་ཨ་ནི་ཆོས་བརྒྱུད་འདི་མི་མང་གིས་འོས་འདེམས་བྱས་བཞག་པའི་ཆོས་བརྒྱུད་འདིའི་སྐུ་ཚབ་འདི་གས་འདི་ཨ་ནི་ཅིག་ཕ་གི་བོད་དང་བོད་མིའི་ཨ་ནི་སྤྱི་དོན་གྱི་ཐོག་ལ་ཡ་དངོས་གནས་དྲང་གནས་ཅིག་གི་དྲང་ཚུགས་ལྡན་པ་དང་ཨ་ནི་ཅིག་གི་གཡོ་འཁྱོག་མེད་པ། ཨ་ནི་གཟུ་བོར་གནས་པའི་ཐོག་ནས་ལངས་ཐུབ་པ་ཅིག་དགོས་ཀྱི་རེད། ཨ་ནི་དེ་ཡོང་ཡ་དེ་ལ་ཡ་རི་བོ་དགེ་ལྡན་པ་སྤྱིའི་གི་ད་གཅིག་པུ་གི་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ཆ་ནས་བྱས་པ་ཡིན་ན། ཨ་ནི་རྩོད་མེད་ཡོངས་གྲགས་ཀྱི་དབུ་ཁྲིད་དེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་རེད། ཨ་ནི་དེ་ནས་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་དེ་དེའི་འོག་ལ་ཡོང་གི་ཡོད་རེད། བྱས་ཙང་འདི་གས་འདི་རྩ་ནས་ཨ་ནི་བཅར་ནས་བཀའ་སློབ་ལམ་སྟོན་ཞུ་དགོས་ཡ་གཅིག་དང་། ཨ་ནི་དེ་གས་འདི་ག་དུས་ནས་དུས་སུ་དེ་གས་འདི་སྐུ་མདུན་ལ་བཅར་ནས། ཨ་ནི་གཅིག་ང་ཚོས་གཅིག་ཕ་གི་དགེ་ལུགས་ཆོས་བརྒྱུད་ཀྱི་སྐུ་ཚབ་ཡིན་པའི་ཆ་ནས་ལས་ཀ་འདི་འདྲ་འདི་འདྲ་བྱས་པ་ཡིན་ཟེར་ཡ་གཅིག་སྙན་འབུལ་ཞུ་དགོས་ཡ་དེ་འདྲ་དང་། དེ་འདྲ་བྱུང་བ་ཡིན་ན་དགེ་མཚན་ཆེན་པོ་འདུག་འདི་དགོངས་ཚུལ་དེ་ཤུགས་ཆེན་པོ་ཞེ་དྲག་སླེབས་སོང་། དགོངས་ཚུལ་དེ་ཤུགས་ཆེན་པོ་ཞེ་དྲག་བྱུང་བ་ཡིན་ཙང་ང་ཚོ་དེ་ཨ་ནི་གྲོས་གཞི་ནང་སླེབས་ཡ་དང་གྲོས་ཆོད་ནང་སླེབས་ཡ་དེ་འདུག་སེ་བྱུང་བ་རེད་མ་གཏོགས། གཅིག་གིས་སྔས་མ་བྱས་བཞག་པ་དེ་ཚོ་གི་འགྲིག་གི་མི་འདུག་ཨ་ནི་སྔས་མ་བྱས་བཞག་པ་དེ་ཚོ་གི་འདི་འཐུས་ཤོར་ཕྱིན་ཤག་ཨ་ནི་ཕ་གི་འཐུས་ཤོར་ཕྱིན་ཤག་ང་ཚོ་འདི་སྐད་ཆ་ཚིག་གཅིག་ཡ་བཤད་ཀྱི་ཡོད་མ་རེད། ད་འདི་ང་ཚོས་བཤད་རྩིས་ཡ་ཡོད་མ་རེད། ད་དེ་ནས་ད་ལྟ་གི་རྣམ་པ་ཚོ་དེ་གྲོས་ཆོད་ཀྱི་ནང་དོན་དག་གཅིག་ཅིག་ག་རེ་འདུག་ཟེར་ན། ཅིག་མ་འོངས་པ་ཅིག་དགེ་ལུགས་པའི་དཔེ་དེ་དགོན་སྡེ་ཁག་ཡིན་ན་རེད། ཅིག་སྤྱི་འཐུས་རྣམ་པ་ཡིན་ན་རེད། ཅིག་དེ་ཚོ་གི་ཅིག་རྒྱལ་བ་རིན་པོ་ཆེ་ཐུགས་ཕམ་མ་ཡོང་པ། རྒྱལ་བ་རིན་པོ་ཆེ་ཐུགས་འཚབ་མ་ཡོང་པ་ཅིག་གནང་དགོས་ཀྱི་རེད་ཟེར། དེ་འདྲ་ཁྱེད་རང་ཚོ་གྲོས་ཆོད་ནང་བཀོད་འདུག་དེ་འགོད་དགོས་ཡ་རྒྱུ་མཚན་དེ་ཅིག་ད་རྒྱལ་བ་རིན་པོ་ཆེ་ཐུགས་འཚབ་བྱུང་བ་དང་ཐུགས་ཕམ་བྱུང་བ་དེ་འདྲ་གནས་ཚུལ་གདན་ས་ཁག་གི་ཧ་གོ་ནས་དེ་གསུང་གི་ཡོད་རེད་པས། ཡིན་ན་དེ་ཅིག་ད་མ་འོངས་པ་ཅིག་མ་འོངས་སྔོན་འགོག་སོགས་ར་ཅིག་དེ་གྲོས་ཆོད་ནང་བཀོད་རེད། དེ་ག་རེ་བྱས་བཀོད་རེད། ད་ད་ལྟ་འདི་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་པ་འདི་བརྗོད་ཚིག་ད་ག་རང་ད་ཡོད་མ་རེད། ཡིན་ནའི་བརྗོད་ཚིག་འདི་འདྲ་པོ་ཅིག་ཡོད་རེད། དེ་ག་རེ་ཡོད་རེད་བྱས་པ་ཡིན་ན། གོང་ས་མཆོག་གི་བཀའ་དགོངས་ཁག་ཚུལ་བཞིན་དུ་ག་རེ་ཟེར་དགོས་རེད། སྒྲུབ་མཁན་ཟེར་ཡ་ཅིག་ང་ཚོ་འདི་བཀོད་ཡོད་རེད། འདི་བཀོད་དགོས་ཡ་དེ་ག་རེ་རེད་བྱས་པ་ཡིན་ན། ད་ང་ཚོ་དེ་ཅིག་སྤྱི་འཐུས་དང་ཅིག་ཕ་གི་སྲིད་སྐྱོང་དང་གང་དང་གང་འོས་འདེམས་བྱས་པ་ཡིན་ན་ཡང་། ཨ་ནི་ཅིག་གོང་ས་མཆོག་གི་བཀའ་དགོངས་གལ་ཆེ་ཤོས་ཅིག་ཨ་ནི་ཆོལ་གསུམ་གཅིག་ཏུ་སྒྲིལ་བའི་ད་ཅིག་བོད་པའི་སྤྱི་ཚོགས་ཅིག་དང་། ཨ་ནི་བོད་ཟེར་ཡ་ཅིག་འདི་དགོངས་བཞེས་ཤུགས་ཆེན་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་ཨ་ནི་ད་གོང་ས་མཆོག་གིས་ཅིག་བོད་གཞུང་གི་དབུ་ཁྲིད་ནས་འདས་པའི་ལོ་50 60་རིང་ལ་ཡ་དེའི་ཐོག་ལ་ཞེ་པོ་ཅིག་གི་ཨ་ནི་ཅིག་ཕ་གི་ཐུགས་ཤུགས་བསྐྱོན་ནས་ཞེ་པོ་ཅིག་གི་གྲུབ་འབྲས་ཆེན་པོ་བྱུང་ཡོད་རེད། དེའི་དམིགས་བསལ་གྱི་ད་བྱས་རྗེས་ཆེ་ཤོས་ཅིག་དེ་ཆགས་བསྡད་ཡོད་རེད། ད་འདིའི་ཐོག་ལ་ཅིག་ཕ་གི་གོང་ས་མཆོག་གིས་ད་ལྟ་དེ་ག་རེ་ཟེར་དགོས་རེད། ད་ཆབ་སྲིད་ཀྱི་མཛད་འགན་ཤོར་ཚར་བའི་རྗེས་ལ་རིམ་པས་རིམ་པས་ཀྱི་འདི་སྔར་ཅིག་ཕ་གི་ཡར་ཙོག་ཙོག་བཟོས་བཞག་པ་དེ་རིམ་པས་ཀྱི་རྦད་ཁོ་རང་མར་སྦོ་ལུག་ནས་ཅིག་གང་ཡང་བསྟན་རྒྱུ་མེད་པ་འདྲ་པོ་ཆགས་སོང་ན། ཞེ་དྲག་གི་ད་ཅིག་བློ་འཚབ་བྱེད་དགོས་ཡ་ཅིག་དང་ཐུགས་ཕམ་ཡོང་དགོས་ཡ་གི་གནས་ཚུལ་ཅིག་ཆགས་ཀྱི་རེད་བསམ། ད་ང་ཚོས་གནས་ཚུལ་འདི་འདྲས་ཅིག་མཐོང་ཚུལ་འདི་འདྲས་ཅིག་ཡོང་གི་ཡོད་རེད། ཨ་ནི་ད་འདི་ཨ་ནི་གནས་ཚུལ་འདི་ད་ཅིག་བོད་པའི་ཆོལ་གསུམ་ཅིག་རྡོག་རྩ་གཅིག་སྒྲིལ་ཡོང་དགོས་ཡ་དེ་བོད་ཀྱི་ཆབ་སྲིད་དང་རིག་གཞུང་དང་ཆོས་དང་གང་ཅིའི་ཐོག་ནས་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་གི་གནད་དོན་འདིའི་ཐོག་ནས་ང་ཚོས་བརྗོད་ཚིག་འདི་གའི་དེ་བཀོད་ཡོད་རེད། ད་འདི་བྱས་ཙང་ཅིག་དེ་སྔ་ག་རེ་བྱུང་ཡོད་མེད་དང་དེ་འདྲའི་གི་སྐོར་ལ་གནས་ཚུལ་ཅིག་ཕ་གི་ཞེ་དྲག་ཅིག་གི་ད་ཞིབ་ཚགས་པོ་ཅིག་ཞུ་དགོས་ཡ་གལ་མི་འདུག་ཞུས་ནས་དམིགས་བསལ་སྔར་བྱུང་ཚར་བ་འདི་ད་ཡང་བསྐྱར་བསྐྱར་ཟློས་ཡང་ཟློས་བྱས་ན་དགེ་མཚན་གལ་ཅིག་མཐོང་གི་མི་འདུག་བྱས་ཙང་འདི་ཡིན་དུས་དེའི་སྐོར་ལ་ཡ་ཕྱིར་བཤིག་འགྲོ་དགོས་ཡ་གལ་མི་འདུག་བསམ་དྲན་གྱི་འདུག་ད་དེ་ནས་ཅིག་ད་བོད་པའི་སྤྱི་ཚོགས་ནང་ནས་སྐྱབས་གནས་ཀྱི་དགེ་འདུན་གྱི་སྡེ་ཟེར། དགེ་འདུན་པ་ཟེར་དུས་ཅིག་ད་ཕྱོགས་གང་ཐད་ནས་མི་སྐྱ་དང་མི་མང་དཔེ་ད་མིག་དཔེ་ཡར་སྟོན་བྱེད་མཁན་གྱི་དེ་འདྲ་དཔེ་ད་མིག་དཔེ་ཡར་ར་ལྟ་ས་ཅིག་རེད། ཤེས་ཡོན་ཅན་ཡིན་ན་ར་གདན་ས་ཁག་ཡོད་རེད། ད་ག་ནང་བཞིན་གྱི་ཅིག་གཞུང་ཆེན་ཁག་སློབ་གཉེར་གནང་མཁན་ཡིན་པ་ཡིན་ན་ཅིག་གདན་ས་ཁག་ཡོད་རེད། ཁོ་རང་ཚོ་གི་ད་ཅིག་མ་འོངས་པའི་འོས་འདེམས་དེ་ལ་ཅིག་མི་མང་ཅིག་མིག་དཔེ་བཟང་པོ་ཅིག་སྟོན་ཡ་དེའི་ཐོག་ཅིག་ད་གདན་ས་ཁག་ལ་དེ་འདྲ་གི་གྲྭ་བཙུན་གི་མཁན་ཟུར་རིན་པོ་ཆེ་ཁྱེད་རང་གི་བལྟས་ན་ཅིག་དམིགས་བསལ་གྱི་འགན་འདྲ་མ་སོང་ན་ག་རེ་འདྲ་ཅིག་ད་འཁེལ་དགོས་འདུག་ད་གལ་ཆེ་ཤོས་ཅིག་ལ་ཅིག་ང་ཚོའི་མང་གཙོའི་གི་ལམ་ལུགས་ཀྱི་ཐོག་ནས་ཨ་ནི་མི་མང་གི་འོས་འདེམས་བྱས་ནས་མི་བསྐོ་ཡ་དེ། ད་ཅིག་འཛམ་བུ་གླིང་ག་བ་ག་ས་ལ་ལག་ལེན་བྱེད་སྡོད་ཀྱི་ཡོད་རེད་དེ། ལག་ལེན་འདི་ཅིག་ཚད་མཐོ་པོ་ཞེ་པོ་ཅིག་སྤུས་ཚད་བཟང་པོ་ཞེ་པོ་ཅིག་ཅིག་ག་བ་ཡོང་གི་ཡོད་རེད་ཟེར་ན། གང་ལྟར་ད་མིག་དཔེ་བསྟན་ས་ཅིག་དགོས་ཀྱི་ཡོད་རེད་བ། མིག་དཔེ་བསྟན་ས་དེ་ཅིག་རྒྱལ་ཁབ་མང་པོ་ཅིག་ལ་ཉག་ཉོག་གི་ཏོག་ཙམ་ཡོད་རེད། དཔེར་ན་ཨ་མི་རི་ཀ་ལ་ད་ལྟ་འོས་འདེམས་འགྲོ་བསྡད་ཀྱི་ཡོད་རེད། འོས་འདེམས་བྱེད་རན་པ་རེད་དེ། ཅིག་ཕ་གི་ཅིག་ག་རེ་ཟེར་དགོས་རེད། ཁྱབ་བསྒྲགས་བྱེད་སྟངས་དེ་འགྲིག་གི་མི་འདུག་ཅིག་ཕྱོགས་རིས་བྱེད་ཀྱི་འདུག་གཡས་འཐེན་གཡོན་འཐེན་བྱེད་ཀྱི་འདུག་ད་ཅིག་ཕ་གི་ག་རེ་ཟེར་དགོས་རེད། མི་མང་ནང་ལོགས་ལ་དུམ་བུ་དུམ་བུ་བཟོས་ནས་ཨ་ནི་ཅིག་རྒྱང་ཐག་རིང་པོ་བཟོ་གི་འདུག་ཟེར་འདི་ད་ཅིག་ཕ་གི་སྤྱི་ཡོངས་ཀྱི་སྐད་ཆ་ཅིག་རེད། ད་འདི་ནང་བཞིན་བྱས་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་རིགས་ཡོང་ནས་ཨ་ནི་དེ་བྱུང་བ་ཡིན་ན་ཞེ་དྲག་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་ ཐབས་སྐྱོ་པོ་འདྲ་པོ་ཅིག་ཆགས་ཀྱི་རེད་བསམ་པའི་བསམ་ཚུལ་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་ད་འདི་དང་འབྲེལ་བའི་སྒོ་ནས་ཨ་ནི་དགེ་འདུན་པ་རྣམ་པ་ཚོ་གིས་ཅིག་དམངས་གཙོའི་གི་ཅིག་ག་རེ་ཟེར་དགོས་རེད། ཆ་ཤས་ལེན་སྟངས་དེ་སྤུས་ཚད་ལྡན་པ་ཡག་པོ་ཞེ་པོ་ཅིག་ཡོང་ཡས་ཀྱི་ང་ཚོས་རེ་བ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། འདི་ཡོང་སྟངས་དེ་གནས་ཚུལ་ཟེར་གྱི་དེ་གསལ་པོ་ཆ་ཚང་མཁྱེན་པ་བྱས། ཅིག་གི་བཟང་པོ་ག་རེ་ཡིན་པ་དང་ངན་པ་ག་རེ་ཡིན་པ་ཆ་ཚང་མཁྱེན་པའི་ཐོག་ནས་ཨ་ནི་སོ་སོའི་གི་ཅིག་ཕ་གི་འོས་མི་ག་འདྲས་ཅིག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་གནས་ཚུལ་གྱི་འོས་མི་དེ་ལ་རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་དེ་ཆ་ཚང་ལེགས་པར་ཤེས་པའི་ཐོག་ནས་ཨ་ནི་ཅིག་ཕ་གི་འགྱོད་པ་མེད་པའི་ཐོག་ནས་ཐག་གཅོད་བྱས་བཞག་པ་དེ་ཅིག་གཟུ་བོར་གནས་པའི་ཐོག་ནས་ཐག་གཅོད་བྱས་བཞག་པ་བྱུང་བ་ཡིན་ན་ཨ་ནི་འདི་ཚད་དང་ལྡན་པ་ཅིག་ཡོང་གི་རེད་བསམ། ང་ཚོས་རེ་བ་འདི་འདྲ་ཅིག་བརྒྱབ་ནས་ཨ་ནི་ང་ཚོས་འདི་དགོན་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་དེ་འདྲ་ཅིག་དམངས་གཙོའི་གི་ལག་ལེན་འོས་འཕེན་སྟངས་དེ་སྤུས་ཚད་ལྡན་པ་ཅིག་ཡོང་ཡག་གི་དམིགས་ཡུལ་ཅིག་དང་རེ་བ་ཅིག་བཅང་གི་ཡོད་རེད། ཡིན་ན་ད་འདི་ག་ཚོད་ཅིག་གི་ཚད་དང་ལྡན་པ་དང་ཚད་མཐོ་པོ་ཅིག་ཡོང་གི་ཡོད་མེད་དེ་ད་རིམ་པས་རིམ་པས་གི་ཅིག་གི་གསལ་པོ་ཆགས་ཡ་རེད་མ་གཏོགས་ལམ་སང་ད་ལྟ་འདི་ཡོང་ཐུབ་ཀྱི་རེད་ང་ཚོས་ཞུ་ཁག་པོ་རེད་བསམ་དྲན་གྱི་འདུག་ད་དེ་ནས་དེ་ཅིག་ད་ཕྱི་ལོགས་ཀྱི་མི་མང་གི་ནང་ད་2016་གི་འོས་འདེམས་ཀྱི་ཐོག་ནས་ག་རེ་ལྟ་ཚུལ་ར་ཅིག་ཡོད་རེད་ཟེར་ན། ཅིག་ད་གདན་ས་ཁག་གི་གྲྭ་པ་དེ་ཚོ་དངོས་གནས་དྲང་གནས་རྦད་དེ་ཧ་ལས་པའི་རྦད་དེ་སྤྱི་ཚོགས་དེ་དཀྲུག་གི་འདུག་ད་ག་ནང་བཞིན་གྱི་ཅིག་གྲྭ་པའི་སྡེ་ད་གདན་ས་ཁག་དེ་ཚོ་རྦད་དེ་ཆབ་སྲིད་པའི་ལག་ཆ་རྦད་དེ་འགྱུར་གི་འདུག་ཟེར། དེ་འདྲ་2016་གི་འོས་འདེམས་རྗེས་ནས་མི་མང་གི་ནང་ལྟ་ཚུལ་དེ་ཧ་ལས་པའི་ཤུགས་ཆེན་པོ་ཅིག་རེད། གཅིག་བལྟས་ན་དེ་ཚོ་ལྟ་ཚུལ་དེ་ཡང་དག་པ་ཡིན་གྱི་རེད། གཅིག་བལྟས་ན་ཡང་དག་པ་ཡིན་གྱི་མ་རེད་བསམ་གི་འདུག་གལ་སྲིད་དེ་འདྲ་འདྲ་ཅིག་ངོས་ནས་ཡོད་པ་ཡིན་ན་མཁན་ཟུར་རིན་པོ་ཆེ་ཁྱེད་རང་གིས་ཅིག་ད་གདན་སའི་གྲྭ་མང་གི་སོ་སོ་ཅིག་ཆབ་སྲིད་པའི་ལག་ཆ་མ་འགྱུར་བ་དེ་ཚོ་ཅིག་གཟབ་ནན་གནང་དགོས་ཡ་ག་རེ་ག་རེ་འདུག་ད་ལྟ་གདན་ས་ཁག་ནས་ཡོད་བསྡད་པའི་དགེ་འདུན་པ་རྣམ་པ་ཚོ་གིས་ཅིག་དམངས་གཙོའི་གི་འོས་འཕེན་ཡག་གི་ལས་རིམ་ལ་ཆ་ཤས་ལེན་སྟངས་དེ་ཅིག་ཚད་མཐོ་པོ་ཅིག་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་བསམ་དྲན་གྱི་ཡོད། འདི་ཚད་མཐོ་པོ་ཅིག་བྱུང་པ་ཡིན་ན་དེའི་རིམ་པས་ཨ་ནི་ཅིག་འདིའི་ཉེ་འཁོར་ལ་ཡོད་པའི་སྤྱི་ཚོགས་མི་མང་གི་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་དེའི་མིག་དཔེ་སྟོན་ཡག་གི་གཞི་ལ་ཆགས་ནས་ཨ་ནི་དེའི་ཕན་ཐོགས་ཡོང་ཐུབ་ཀྱི་རེད་བསམ་ང་ཚོས་རེ་བ་དེ་རྒྱག་གི་ཡོད། བྱས་ཙང་འདི་ཡིན་པ་ཡིན་དུས་ང་ཚོས་ག་དུས་ཡིན་ན་ང་ཚོས་ད་ལྟ་དེ་གྲོས་གཞི་གྲོས་ཆོད་ཁོ་རང་གི་དོན་ཚན་དང་པོ་དེའི་ནང་ལོགས་ལ་ཡ་གསལ་པོ་བྱས་ནས་བཀོད་ཡོད་རེད། མང་གཙོའི་གི་ཆ་ཤས་ཚད་དང་ལྡན་པ་ལེན་ཡག་ལ། ཨ་ནི་ཅིག་ཕ་གིའི་གནས་ཚུལ་གསལ་པོ་རྟོགས་ཡག་དང་། ཨ་ནི་ཤེས་ཡོན་ཡོད་པ་དང་། ཨ་ནི་ད་ག་ནང་བཞིན་ཅིག་ལྷག་བསམ་ཡོད་པ། འོ་དེ་འདྲས་ཅིག་གི་ཐོག་འགྲོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། བྱས་ཙང་འདི་ཡིན་དུས་དེ་འདྲས་ཅིག་གི་ཐོག་ནས་ཆ་ཤས་ལེན་པ་ཅིག་བྱུང་པ་ཡིན་ན་ཏན་ཏན་སྤྱི་ཚོགས་ལ་ཕན་པ་ཅིག་དང་། ཨ་ནི་ཅིག་ཕ་གིའི་སྤྱི་པའི་དོན་དེ་ལེགས་པར་སྒྲུབ་ཐུབ་པ། སྤྱི་པའི་དོན་ལེགས་པར་སྒྲུབ་ཐུབ་མཁན་གྱི་ཨ་ནི་མི་སྣ་བསྐོ་ཐུབ་པ་ཅིག་ཡོང་གི་རེད། བྱས་ཙང་འདི་ཡིན་དུས་ང་ཚོས་འདི་གལ་ཆེན་པོ་ཅིག་བརྩི་གི་ཡོད། དེ་རིམ་པས་ཀྱི་ཨ་ནི་ཅིག་ཕ་གིའི་ད་རེས་ད་ལྟ་ད་འབྱུང་འགྱུར་གྱི་སྤྱི་འཐུས་དང་ད་ལྟ་སྲིད་སྐྱོང་གི་འོས་འདེམས་འདི་གའི་དེ་སྔར་དང་མི་འདྲ་བའི་ཨ་ནི་ཅིག་མང་གཙོའི་གི་འོས་འཕེན་གྱི་ཆ་ཤས་ལམ་ཅིག་ལས་རིམ་ལ་ཆ་ཤས་ལེན་སྟངས་དེ་ཚད་མཐོ་རུ་ཕྱིན་ནས་སྤུས་ཚད་ཡག་རུ་ཕྱིན་ནས་ཨ་ནི་ཅིག་མི་སྣ་འདེམས་སྒྲུག་བྱུང་བ་འདི་གའི་དེ་ཡང་ཨ་ནི་ཅིག་ཚད་དང་ལྡན་པ་ཅིག་སྤུས་ཚད་ལྡན་པ་ཡག་པོ་ཅིག་ཡོང་ཐུབ་ཡག་གི་ང་ཚོས་རེ་བ་རྒྱབ་ཀྱི་ཡོད། དེ་ནས་མཁན་ཟུར་རིན་པོ་ཆེ་ད་ང་དྲི་བ་མཐའ་མ་དེ་ཡིན། དྲི་བ་འདི་ངས་ག་དུས་ཡིན་ན་དྲིས་བསྡད་ཀྱི་ཡོད། ཁྱེད་རང་གཅིག་པོ་མིན། ད་བོད་པའི་སྤྱི་ཚོགས་ག་རེ་ཡོད་རེད་ཟེར་ན་གྲྭ་བཙུན་ན་ཆོས་བརྒྱུད་ཀྱི་འཐུས་མི་གཅིག་དེ་ནས་སོ་སོ་གི་ཆོལ་ཁ་གི་འཐུས་མི་གཅིག་འདེམས་ཡག་གི་འོས་ཤོག་གཉིས་འཕེན་ཡག་གི་ཐོབ་ཐང་ཡོད་རེད། དེ་གཅིག་མང་གཙོའི་ལམ་ལུགས་ག་འདྲ་འདྲ་ཅིག་ཡིན་ན་ཅིག་མ་མཐུན་པ་ར་དེ་འདྲ་འདྲ་ཅིག་ཡོད་རེད། དེ་ཅིག་ཁྱེད་རང་གི་ད་ཅིག་ཕྱི་ནང་མང་པོ་ཅིག་གི་མང་གཙོའི་འགྲོ་སྟངས་དེ་བལྟས་ཡོང་པ་ཡིན་ན་ཅིག་གདན་ས་ཁག་འོས་ཤོག་གཉིས་འཕེན་ཡག་ཡོད་པ་དེ་ཚོ་ཅིག་ལེགས་བཅོས་གཏང་དགོས་ར་ཅིག་ཟེར་གི་འདུག་གས། ལགས་རེད། བྱས་ཙང་ད་དྲི་བ་མཐའ་མ་དེ་སྐོར་དེ་རྩ་བའི་ད་ལྟ་སྐྱབས་བཅོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བཅའ་ཁྲིམས་གཏན་འབེབས་གནང་བའི་སྐབས་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་འདི་ཨ་ནི་བོད་མི་ད་འཛམ་བུ་གླིང་འདིའི་ཐོག་ལ་ཡོད་པའི་བོད་མི་ཡོངས་རྫོགས་ལ་ཁྱབ་ཡས་ཀྱི་དགོངས་བཞེས་ཤིག་གནང་ནས་ཨ་ནི་ཆོལ་ཁ་གསུམ་ཟེར་ཡ་ཅིག་དང་། ཨ་ནི་དེ་ནས་ཆོས་བརྒྱུད་བཞི་ཟེར་ཡ་དེ་འདྲས་ཅིག་གི་ད་སྒྲོམ་གཞི་ཅིག་གཏན་འབེབས་གནང་ནས་འདུག་བྱས་ནས་ཡ་ཅིག་བཞེངས་བཞག་པ་ཅིག་ཡིན་པ་འདྲ། བྱས་ཙང་འདིའི་ཆ་ནས་ཡིན་དུས་ཙམ་པ་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོང་ཡ་དང་ཆོལ་ཁ་གི་སྤྱི་འཐུས་ཡོང་ཡ་ད་འདུག་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་ཅིག་གི་ཆོལ་ཁ་གི་སྤྱི་འཐུས་ཡོང་ཡ་དེ་ཨ་ནི་ཆོལ་ཁ་སོ་སོའི་མི་ཡིན་པའི་ཆ་ནས་དེ་ནས་གདམ་སྒྲུག་བྱས་འགྲོ་ཡ། ད་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོང་ཡ་དེ་ཨ་ནི་ཆོས་བརྒྱུད་སོ་སོའི་གི་འཐུས་ཚབ་ཡིན་པའི་ཆ་ནས་འདུག་གདམ་སྒྲུག་བྱས་ཡ་ཅིག་སྒྲོམ་གཞི་དེ་འདྲས་ཅིག་སྔས་མ་ནས་བསྐྲུན་བཞག་ད་འདི་རྩ་བའི་ད་བཀའ་ཤག་དང་ཨ་ནི་ད་ག་ནང་བཞིན་ཅིག་ཕ་གི་ག་རེ་ཟེར་དགོས་རེད། སྤྱི་འཐུས་ལྷན་ཁང་དང་དེ་ཚོ་གི་ཨ་ནི་ཅིག་གི་སྲིད་ཇུས་ཀྱི་ཐོག་ལ་ཡ་ཨ་ནི་བགྲོ་གླེང་གནང་ནས་ཨ་ནི་གཏན་འབེབས་བྱེད་དགོས་ཡ་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། ད་འདིའི་ཐོག་ལ་ངས་ཨ་ནི་འདི་འདྲས་བྱས་ན་ཡག་པོ་ཡོད་རེད། ཨ་ནི་འདི་འདྲས་བྱས་ན་ཡག་པོ་ཡོད་མ་རེད་ཞུས་ནས་དམིགས་བསལ་གྱི་དེ་ལ་ཡ་ཐུགས་ཕན་གསོས་པ་ཟེར་མཁན་ཡོང་གི་རེད་བསམ་དྲན་གྱི་མི་འདུག་རྩ་བའི་ད་འཛམ་བུ་གླིང་ག་པར་ཡིན་པ་ཡིན་ན་མང་གཙོའི་གི་སྤྱི་ཚོགས་གཞན་དག་ཡིན་པ་ཡིན་ན་མི་འབོར་གྱི་གྲངས་འབོར་གྱི་ཐོག་ནས། ཨ་ནི་མི་མང་གི་གྲངས་འབོར་གྱི་ཐོག་ནས་ཨ་ནི་གཅིག་ཕ་གི་གྲོས་ཚོགས་ནང་ལོགས་ལ་རྐུབ་བཀྱག་གཏན་འབེབས་བྱེད་ཡ་དང་དེ་འདྲའི་གི་འགྲོ་སྟངས་ཅིག་ཡོང་གི་ཡོད་རེད། དེ་འདྲའི་ཡིན་པ་སོང་ཙང་དཔེར་ན་རྒྱ་གར་ཆ་བཞག་པ་ཡིན་ན་མངའ་སྡེ་ཁ་ཤས་ནང་ལོགས་ལ་ཡ་གྲོས་ཚོགས་ནང་ལོགས་ཀྱི་འཐུས་མི་གཅིག་གི་གྲངས་འབོར་མང་པོ་རེད། མངའ་སྡེ་ཁ་ཤས་ནང་ལོགས་ལ་གྲོས་ཚོགས་ནང་ལོགས་ཀྱི་འཐུས་མི་གྲངས་འབོར་ཉུང་ཉུང་རེད། འདི་གས་མི་མང་གི་གྲངས་འབོར་གྱི་ཐོག་ནས་འགྲོ་གི་ཡོད་པ་ཡིན་དུས་ཙམ་པ་ལ་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་ད་འདི་ང་རང་ཚོ་བོད་མིའི་ཨ་ནི་གཅིག་ཕ་གི་སྒྲིག་འཛུགས་ལ་འདི་འོས་པ་དང་རན་པ་འདྲ་པོ་ཅིག་ཆགས་ཀྱི་མེད་པ་ཡིན་དུས་སྐབས་དེ་དུས་ཙམ་པ་ལ་དགོངས་བཞེས་གནང་ནས་དེ་འདྲས་ཅིག་གནང་པ་ཡིན་པ་འདྲ་བསམ་བསམ་ཅིག་དེ་འདྲས་ཅིག་དྲན་གྱི་ཡོད། གཞན་ད་ངས་འདིའི་ཐོག་ལ་དམིགས་བསལ་གྱི་བྱེད་སྟངས་འདི་འདྲས་རེད་འདི་འདྲས་མ་རེད་ཟེར་ཞུ་ཁག་པོ་འདྲ་པོ་ཅིག་རེད་ཤག་བསམ་དྲན་གྱི་འདུག། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཕྱག་བསྟར་ངེས་སྟོན་པ། ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་རེད། མཁན་ཟུར་རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུངས་པ་ཐུགས་རྗེ་ཆེ། ཐུགས་རྗེ་གནང་། རྡོ་རྗེ་ཚེ་བརྟན་ལགས་ཐུགས་རྗེ་གནང་། དགའ་པོ་བྱུང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ། ཨ་ནི་ཐུགས་ཅག་གནང་རོགས་གནང་། ད་དེང་སང་ཡང་ན་ཚ་ར་དེ་དཔེ་དུ་རྒྱ་གར་དཔེ་སྡུག་ཅག་འདུག་བ། མཁན་ཟུར་རིན་པོ་ཆེ་ཐུགས་ཅག་གནང་རོགས་གནང་། ལགས་རེད་ལགས་རེད་ལགས་རེད་ལགས། ལགས་ལགས་སོ།